Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ད་ཚང་མ་བདེ་པོ་ཡིན་གྱི་རོ། ད་ཁ་སང་སྐྱེ་དམན་སྟོན་རོགས་ཞུ་ད་སྟོན་རོགས་ཞུ་ད་ས། ད་དེ་རིང་སྐྱེ་དམན་ཐོག་ནས་ཡོད་ཨ་ནི་སྐད་ཆ་ཁ་ཤས་ཤིག་ལབ་ཡི་རེད་རོ། ག་ལ་ད་མ་ང་རང་གི་དེ་སྔོན་ལ་ད་ང་རང་གི་ལ་མང་པོ་བྱུང་སོང་། སྐྱེ་དམན་ད་ཁ་སང་ཅེ་སླེབས་ཐུབ་ཧ་ལམ་ཏིས་ནའིན་འགྲོ་སོང་། དེ་རིང་ཡང་མ་ན་ལི་འགྲོ་དུས་ཡོད། མཉམ་དུ་མོ་སྨན་ཁང་ཞིག་དེ་སྨན་ཁང་ང་ཅི་ད་དེ་སྨན་ཁ་ཤས་ཤིག་ལེན་དགོས་འོ་དེ་ལེན་ཨ་ནི། ཏིས་ཤིག་སྐོར་ར་ཞིག་བརྒྱབ་མ་རང་ཅག་ལོག་འགྲོ་དྲན་སོང་། འོ་འདི་གི། འོ་ད་མོ་ད་མོ་རང་སེམས་པ་ན་ཡོད་རྒྱུ་ཞིག་ད་ནི་མོ་རང་ལབ་ཡོད་རེད་རོ། ད་ཉག་ད་སྙིང་རྗེ་མོ་ཡོད་སྙིང་རྗེ་མོ་ཡོད་ལ་ད་ཚང་མ་འོ་འདི་ཧོབ་འགྲོ་བྱེད་དེ་ཟེར། སྙིང་རྗེ་མོ་ལ་ད་ཨེ་འདྲ་རེད། རང་སེམས་ཤོར་བ་མཛེས་མ་ཡིན་ལབ་ཡ་ཞིག་འོ་འདི་རེད་ད། མཛེས་མ་ཐམས་ཅད་མཛེས་མ་མིན་རང་སེམས་ཤོར་བ་མཛེས་མ་ཡིན་ལབ་ཡ་ཞིག་འོ་འདི་ཀ་བ་འགྲོ་རེད་ད་བོད་པ་གི་གཏམ་དཔེ་ལ་ན། ལོ། ཨ་ནི་ཡ་ཡ། ངས་སྐྱེ་དམན་སྟོན་བ་ལ་ཨ་ནི་རྗེས་ལ་ཀུ་ཀ་མེན་ནང་ལ་ཡང་གང་ཅི་མ་ཅི་མ་ཁྲིད་རོགས་བྱེད་ལབ་ཡ་རོ་ཚང་མ་ལ་རོ། ཡ་ཡ། སོ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཝི་ལོག་ད་རིང་ང་ཝི་ལོག་ནང་ཁ་ཅིག་འདུག་ཡོད་ལ་ན་ལེ་ན་ཚེ་འཕེལ་གྱིས་ང་ལ་འདི་ཁ་ཟི་ནས་ར་འུ་ཚོ་པེ་འོང་གི་འདུག་ར། ཚེ་འཕེལ་ག་ཞི་ཡུ་ཊུབ་ཕེ་མི་ལི་གུ་ཡོད་ལ་འགྲོ་ཡ། ཚང་མས་སྐྱེ་དམན་སྟོན་དང་སྐྱེ་དམན་སྟོན་དང་ལེ་འདུག་ས། ཨ་ནི་ང་རང་དྲང་པོ་ཤོད་ར། ཀེམ་ར་འདྲ་མི་ཡོང་ནི་མེད་ནི་ཝི་ལོག་བཟོས་ངོ་ཚ་རྒྱུ་རུ་ད་མེད་ག་ཅི་ན་ན་ང་ར་ཡང་བི་ཌིའོ་བཟོས་དགོས་ཡོད་ཉི་མ་ཉི་མ་ལེན་ད་ཡང་ང་ར་ཨ་འདི་རྒྱུ་ར་ནེ་བ་རོ་ཆ་ས་ཨ་ནི་རྒྱུ་རིང་པོ་བི་ཌིའོ་བཟོས་མེད་ར། ཨ་ནི་རྒྱུ་རིང་པོ་བི་ཌིའོ་མ་བཟོས་ཨ་ནི་མི་ལྟ་མཁན་མང་པོ་མེད་ད་ཨ་ནི་བཞག་ཞིང་ཨ་ནི་ཡུ་ཊུབ་བཟོ་དེ་ཡུས་ཤིག་མེད། ཤི་མི་ན་ཡང་ང་ར་ཡང་བི་ཌིའོ་བཟོས་དགོས་ཡོད་ཉི་མ། ཚེ་འཕེལ་ད་ཡོད་མ་རེད། ངས་ཝི་ལོག་བཟོས་ར་ཚེ་འཕེལ་ཡོད་མ་རེད། ཁྱེད་མ་ལ་ལྟོས་ད་ད་ལྟ་ཁོ་ར་ཡང་ངས་ནི་དགའ་ཆེ་དེ། ཁ་ཅིག་ན་ན་ཡང་ཁོ་ཡི་ལེ་དུ་སོང་། ཁ་ལོ་ཐང་ཅིག་ཁྱེད་ཚོ་ཡང་ཛན་ནས་ར། ཨ་འདི། འོ་མ། མ་ན་ལི་འགྲོས་ན་རླངས་པ་ཐོན་གི་ད། གནམ་གཤིས་གྲང་མོ་བིན། ཨ་ནི། ཁ་ལོ་ད། འོ་ད་དང་ཤོས། དང་ཤོས་ག་རེ་ལས་ལ་ན་ལས་ར། ང་ཚོ་ལ་དཀའ་ངལ་འཕྲད་དུས་སྐབས། ཨ་ནི། ཚེ་འཕེལ་གྱི་ཡ་དང་པོ་དང་པོ་ཡ་ཚེ་འཕེལ་གྱི་ཡ་འདི། ཨ་ནི་འདི་སློང་འདི་ཌོ་ནེ་ཤན་འདུག་སྐད་ཆ་འདུག་ཆུང་ས། འོ་ནོ་ནོ་རང་ཧ་ཡི་གུང་མེད་ན་ཁི་ས་ཨ་མ་ག་སུ་ངན་བྱེད་ཡ། ང་ཧ་གུང་མེད་ཨ་ནི་ཁོ་ཡ་ཀོན་ཊེག་བྱུང་ད། ཁོ་ཡ་རབས་མཉམ་དུ་ཀོན་ཊེག་བྱུང་ཁོ་སྐད་ཆ་བཤད་ལུགས། ཁོ་བི་ཌིའོ་བླུགས་ས་དང་ང་ཧ་ཡི་གུང་། བི་ཌིའོ་བླུགས་མི་རྗེས་ལ་ང་ཧ་གོ་དུས་སྐབས་ཡ། ངའི་གྲོགས་མོ་ང་ལ་མེ་སེ་ཇི་བཏང་ད་བ་སི་པན་འདི་བླུགས་བྱས་ན་སྟེང་འདི་ར། གཅིག་ལྟ་ཡིན་ད་ར་ཁོ་བི་ཌིའོ་བླུགས་ཤིང་ངས་ཁོ་ལ་ཡ་འཁྲུག་པ་རྒྱག་ད་ནི་ཁ་ཆེ་འདུག་གོ་ཡ་ང་ངུ་ཡིན་ན་ནི་ཁ་ཆེ་འདུག་ར་ཡིན་ན་ངོ་ཚ་ཡི་འདུག་ལ་ཡིན་ནི་ཁ་ཆེ་འདུག་ཡིན་འདུག་ལ་ཡིན་ད་ར་འཁྲུག་པ་ར་འོ་རྒྱག་ཆེ་འདི་ཀུང་སྟོན་འདུག་ལ། ཨ་ནི་ངའི་སྤུན་ཀྱག་བུ་མོ་ཆུང་བ་ཡ་སྤུན་ཀྱག་བུ་མོ་ཆུང་ཡིན་ཨ་ཅག་ལ་སི་ར། དེ་རིང་གཏམ་ཆོས་མ་ནི་ད་ཤ་ཤི་ལ་སི་ར། མི་ཧ་གོ། མི་ཡོད་འོ་འདི་སྐབས་སུ་ཡ་ངས་ཁོ་ལ་འཁྲུག་པ་རྒྱབ་ཌི་ལིཊ་བཏང་ལབ་དུས་སྐབས་ཡ་མི་600་700་ཟིག་གི་ལྟ་ས་ཤི་ཁ་ཆ་ན་ཕོ་ཡ་རབ་ཏིས་སྐད་གྲགས་ར། ཡུ་ཊུབ་པར་ཆེན་པོ་ར་ཨ་ནི་ཏིས། ཨ་ནོ་ཕྱི་ནས་མི་600་700་ཡི་ལྟ་ས་དང་། ཨ་ནི་སྤུན་ཀྱག་བུ་མོ་ཡིན་ལ་སི་ར་ད་ཅོ་ཅོ་བ་ཅིག་བི་ཌིའོ་ཡ་མི་600་700་ཡི་ལྟ་ས་དོ་ལ་སི་ར། ཨ་ནི་ཞག་ལ་སི་ད་ཁ་ཡོད་མ་ལ་སི་ར། རོགས་པ་བྱེད་མཁན་ཞིག་རོགས་པ་བྱེད་ཀྱི་རེད་ལ་སི་ར། ཁྱེད་རང་གི་དཔེ་གོ་གང་ཆོད་ན་ཨ་ནི་ཡག་པོ་ཡོང་གི་རེད་ལ་སི་ར། ཨ་ནི་སྡུག་ཅག་ལབ་མཁན་ད་ལབ་བསྡད་ཀྱི་རེད་ལ་སི་ར། ཁྱོད་ཚོ་ཡ་ཨིན་ཇི་རོགས་པ་བྱེད་ད་ལབ་ནས་མ་ལབ་ནས་ཅོ་ཅོ་ཡུ་ཅོ་ལོས་ནས་མ་ལོས་ནས་གཅིག་ལབ་ཡིན་རེད་ལ་སི། ཨ་ནི་རེད་བསམ་སི་ར་ཨ་ནི་ཤ་ཤེས་འདི་ར་ཨ་ནི་མོས་ཁ་ཅོ་ཁེ་གོ་བྱས་མི་འདི་ར། ཡིན་ནས་ཁྱོད་ཚང་མ་ཡིན་ང་རོགས་པ་དཔེ་ཡག་པོ་བྱེད་ད་ཨ་ནི་ལ་འོ་ནི་ཐུགས་རྗེ་ལབ་ཡིན་ར། དང་ཤོས་ང་བུ་ཡ་རབས་ལ་ཐེང་ཀྱུ་ལབ་ཡིན་ར། ཨ་ནི་བ་ཡ་ཨ་ཚང་མ་སུ་སུ་རོགས་པ་བྱེད་ཚང་མ་ལ་སེམས་པ་ནང་ལོགས་ཐུགས་རྗེ་ལབ་ཡིན་ནི། ཨ་ནི་འདི། ཁ་རེ། ཨུ་ས་ཆུ་ཆུ་ཡང་ནའི་འདུག་ང་ནའི་བ་རང་། དེ་ཅི་ཀན་ཙང་ཡང་ཙེ་ལ་རང་ནའི་ནའི་འོ་ཆུན། ཐང་ཆུ་ཆུ་ཆུ་ལམ་ས། ཨ་ནི་གཉིས་པ་ཡང་། དེ་ཁ་རེ་ཨ་ཅེ་དེ་མིང་ཆ་མ་ཅི་ཤང་། ཨོ། ཨ་རི་ནས་ཨ་ཅེ་བཀྲ་ཤིས་ལྷ་མོ། ཨོ་འདི་སྙིང་རྗེ་སྐད་ཆ་གོ་སི་ར་ཨིན་ལེ་དུས། བར་གར་ཅིག་ག་སོ་སོ་བར་གར་ཅིག་ན་མ་སེ་ནི་མི་འདི་འོ་དེ་པི་ཤ་ཅིག་ད་འོ་འདི་ཡ་བདུན་སེན་ཏིས་ག་ཚོད་ར་ནི་གཅིག་གཉིས་གསུམ་ག་ཚོད་ར་ནི་འོ་འདི་ཌོ་ལར་སེན་ག་རེ་ཅིག་ལ་སང་ཞིག་དྲན་པ་མི་འདུག་འོ་འདི་ཡ་བདུན་ནི་ཨ་ནི་ཡ་སེ་པེ་ལ་གཉིས་ལ་བསྟན་བསམ་བློ་བཏང་ཞིག་ར་སྙིང་རྗེ་ཨ་ནི་འོ་འདི་ཚང་མ་འོ་འདི་ལ་ཐུགས་རྗེ་ཆེན་པོ་ལ་ཨ་ནི་གཉིས་པ། ཚེ་འཕེལ་གྱི་དམག་མི་གྲོགས་པོ། ཁོ་རང་དམག་མི་གཅིག་པ། ཁོ་རང་དམག་མི་གཅིག་པ་ཡ་བུ་ཁ་ཤས་ཤིག་ཡ་ཚང་མ་མཉམ་དུ་བསྡུས་ནས་ཁོ་རོགས་པ་བྱེད་རྒྱུ་ཞིག་དང་འོ་ནི་ད་ང་ཡོད་བསམ་པ་གི་ཁ་ཆེ་ནོ་བ། ཚེ་འཕེལ་ངའི་མིག་རྩ་ཁོ་རང་ངུས། ཕུ་ཡ་རེབ་ཀྱི་ཚེ་འཕེལ་ལ་ཕོན་དང་ལ་ར། ཨན་ཚེ་རེབ་ཀྱི་ཚེ་འཕེལ་ངའི་འགྲམ་ཡོང་རང་ཁོ་ངུ་དེ་ཤ། ཨན་ཁོ་ངུ་དེ་ག་བི་ཌིའོ་སོང་ངེ་སུ་རུ་བས་འོ་འདི་ང་རེ་རང་ངའི་སུན་ཡ་ཕུ་ཡ་རེབ་ཙང་ཡིན་ཚེ་འཕེལ་ངུ་དུ་ནི་རུ་ད་ཡིན་ངའི་ཏང་ངེ་ངར། ཐང་ཅིག་ཨ་ནི་འོ་འདི་ད་ངས་ང་ར་ཨ་ནི་ཧ་ལོར་ད་འོ་འདི་ཚང་མར་ཐུགས་རྗེ་ལེ་ཡིན། ཨ་ནི་གསུམ་པ་ཡ་ངས་ཅི་ང་སེམས་མ་ན་སེམས་མ་སི་ར་འོ་འདི་ང་རོགས་པ་བྱེད་སི་ར་ སློབ་གྲྭ་གཅིག་པ་མ་ན་ནི་སློབ་གྲྭ་གཅིག་པ་རེད་ད། སློབ་གྲྭ་གཅིག་པ་ར་ང་ཡང་སློབ་གྲྭ་སང་དུ་ཆུང་ཆུང་གྲོགས་མོ་རེད་ར། ཡིན་ནའི་བེད་ཀློ་སི་མེད། ང་ར་ཀློ་སི་ཕྲེན་ཌི་ང་ལ་རོགས་པ་ཡི་གེ་ཤི་མ་སླེ་ར། ཡིན་ནའི་ཡང་སྙིང་རྗེ་ད་མིང་མ་ལ་ལ་ཤེ་ར། འོ་འདི་ཡང་ང་ལ་འདི་ནི་ངས་ག་ཅིག་བསམ་བློ་བཏང་ནི་མོ་ར་ག་ཅིག་ཕེ་མི་ལི། མོ་ར་ག་ཅིག་ཕེ་མི་ལི་དང་ཨ་ནི་མོ་ར་ག་ཅིག་ཀློ་སི་ཕྲེན་ཌི་ནང་ལོགས་ནི་ཀློ་སི་ཕྲེན་ཌི་གཅིག་གཉིས་ང་ངོ་ཤེས་ཀྱི་ར། འོ་འདི་མཉམ་དུ་སྙིང་རྗེ་ཀོན་ཊེག་ཤན་བསྡུས་ནི་ཨ་ནི་མོ་ཡིས་ང་ལ་འདི་པེ་ཤ་བསྐུར་ས། འོ་འདི་thank you so much ལོ། ཨ་ནི་བྱས་ར་ཨ་ནི། ཨ་ནི་ང་རང་ཚོ་ག་ཅིག་ཀུ་ལུ་མ་ན་ལི་ཡོད། ཀུ་ལུ་མ་ན་ལི་ནས་མི་ཁ་ཤས་ཅིག་ར་རོགས་པ་ཡག་པོ་ཞིག་བྱས་ར། ཚེ་འཕེལ་ལ་ཕོན་བཏང་། ཕོན་བཏང་ལོག་ག་ཅིག་ལབ། ཨ་ནི་ཡ་ཌོ་ནེ་ཤན་བི་ཏེ་ཤ་ཨ་ནི་མིང་མ་ལོར་ཤི་ལ་ཤ། ཡིན་ནའི་མིང་སོ་སོའི་ང་ལུ་ང་ཚང་མ་ཧ་གོ་ཡོད་ལ། ཨ་ཅག་ན་ངས་ང་ཧ་གོ་ས། ང་ཚོ་གཉིས་ཀ་ཧ་གོ་ས་ས། འོ་དེར་ང་thank you། ང་ཚོ་ཁྲིམས་ཆད་འཇིགས་མ་རེད་ར། ག་རེ་ག་རེ་ཤེས་མ་ཚང་མ་ཁྲིམས་ཆད་འཇིགས་མ་རེད། ཨ་ནི་གཞན་པ་ང་ལ་འོ་རེད། ང་ཐང་ཅིག་ཨ་ནི་གཞན་པ་འོ། ང་ཡོ་བི་ཌིའོ་ནང་ལས་ཞེས་ནས་ཚེར་སྐྱོན་ཡིན་འགྲོ་མེད་ངེས་ལ་ས། ང་ཉི་མ་ཡང་ང་ར་ཉི་མ་ཉི་མ་ཡང་ང་ར་ལའིབ་བི་ཌིའོ་འགྲོ་སའི་གུང་གི་ཕེ་སི་བུག་ནང་ལའིབ་བི་ཌིའོ་སའི་ཞེས་དང་ཨ་ནི་ཡུ་ཊུབ་བི་ཌིའོ་སའི་གོ་ཡོད་ར། ཨ་ནི་འདི་སྐྱེས་མ་ནས་བ་སི་ས་ཨ་ནི་རྒྱུ་རུང་པོ་སོས་མེད་ར། ཨ་ནི་ཅི་བྱེད་མེད་ཨ་ནི་འདི་རུ་རེད། ཨ་ནི་གཞན་པ། ཅིག་ད་ལྟ་ང་མགྱོགས་པོ་ཁ་ཅིག་ལེན་མེད་ལ་ན་ལ་ཡོད་རྒྱུ་ན་ཚེ་འཕེལ་རེད། སྐྱེ་དམན་སྙིང་རྗེ་མོ་ཡོད་ནི་སྐྱེ་དམན་སྙིང་རྗེ་མོ་ཡོད་ནི་ལ་དེ་ར་ཨ་ནི་ང་ཚོས་སྡོམ་ལས་ལ་སྐྱེ་དམན་སྙིང་རྗེ་མོ་སྙིང་རྗེ་མོ་གོ་ཡ་རེད་ཡ་འདི་བ་ཆེམ་འོ་ནི་སུ་དང་། ཨ་འདི་མང་སྐྱོན་དང་། ཐང་ཅིག་དེ་ར། ནི་མི་ཤེས་དུས། ཨ་ནི་ཚང་མ་ལམ་དེ་ཨ་ནི། ད་ད་ང་ཚོ་ཡང་མ་ན་ལི་འགྲོ་ཡ་ར། མ་ན་ལི་འགྲོ་ར་ཨ་ནི་མ་ན་ལི་སྟོན་གོ་ལོ། ཨ་ནི། འདི་ཚེ་འཕེལ་དུ། ད་མཐོང་ཡིན་མཐོང་སོང་ཨ། མཐོང་ཡིན་ན་འགྲིག་གོ་ར་ད། སབ་སི་ཀ་རའིབ་དང་ལའིཀ་ཡིན་གཅིག་མིན་གཅིག་བྱེད་ལོ། ཨ་ནི་ཡང་ད་མ་ན་ལི་འགྲོ་ར་ཡིན་ཏིས་མ་ན་ལི་ཆུང་ཆུང་ཞིག་གཏོང་ཡང་དཔེ་མང་པོ་དེ་འདྲ་སྟོན་ཡ་ཡོད་མ་རེད། དགོང་དག་ཆ་དོ་ཏིས་ཏིས་ཅིག་སྟོན་བ་ལོ། ཨ་ནི་མ་ན་ལི་ཐུག་ཆོག་མི་མང་པོ་འདུག་ད་ལྟ་མང་པོ་དཔེ་རེད་དགུན་ཁ་རེད། तिनीहरू उनीहरू त जान्छ। གྲང་མོ་རེད། ཀ་ཧྥི་གཏོང་རེད་ཀ་ཧྥི། ཀ་ཧྥི་ཅིག་གཏོང་ར། གང་སྟོན་འོང་སམ་ཟེར་ར། གང་རྒྱབ་མི་ཟེར་ན། ཡང་མི་དཔེ་མང་ཊུ་རི་སི་མང་པོ་རེད། ང་ཚོ་མ་ན་ལི་ཡོད་ན་མེད་ན་ཤེས་འོང་ར། སུ་པར་བེག་ལབ་ཀྱི། སུ་པར་བེག་ང་རང་ཚོ་ལོ་ཀོ་ལ་ཞིག་སུ་པར་བེག་ལབ་ཀྱི་རེད། ཀ་ཧྥི་འཐུང་ས་ཡིན། འོ་དེ་རབ་ཏྲ་མ་ན་ལི་ལོ་ཀལ་གྱི་ཆི། དེ་དེ་ང་ནི་ཐུ་མ་ན་ལི་ལོ་ཀལ་གྱི་ཆི། ཁོང་ཁྱོ་ཁྱོ་ར་ཞིམ་པོ་བེར། ཡང་པོ་པེ་སུ་པར་བེག་ལོ་ཀལ་གྱི་ཆི། ཨབ་ན་མ་ན་ལི། ཚེ་བེལ་འདི་ཟ་ཡིན་ཟེར། ཀོ་ཧྥི་འདི་དང་། ང་འདི་ཟ། रिश्तेदारीले पर्दा लगाउने। ཨོ་ད་མ་ན་ལི་པུ་ར་སྟོན་པ་དེ་ཚོ་ལོ་ད་ལོག་འགྲོ་ཡིན་པ་ད་དུས་སུ་ལོ་ཡོ་ག་རང་གྲང་མོ་བེད་ཡོ། ནང་ལོག་འགྲོ་ཡིན་པ་ཨ་ནི་ནང་ལིག་རོ་ཨ་ནི་འཐེན་ཐུག་སོ་ཡང་འཐེན་ཐུག་ག་འདི་ཕྱི་ལོགས་ག་ལ་སེམས་མེད་རྒྱ་ག་ལ་ཡང་ཞེ་ན་གའུ་མེད་ཡོ། ཧོམ་མེད་རང་སོ་སོ་ནང་ག་ཅིག་རང་ཞིམ་པ་དོ། འོ་དེ་ནང་ག་ཅིག་རང་ལ་ཟ་ཡ་ཡིན་པ་ཡ། འཐེན་ཐུག་ཞིམ་པོ་ཅིག་བཟོས་རོ་ཨ་ནི་ཟ་ཡ་ཡིན། ད་ཚང་མ་སྐྱེ་དམན་མཐོང་ཡ་གི་རོ། ད་ཚང་མ་ནི་ལའིཀ་དང་སབ་སི་ཀ་རའིབ་དང་ཡིན་གཅིག་མིན་གཅིག་བྱེད་ཡ་ལོ། སྐྱེ་དམན་པའི་སྐྱེ་དམན་ལ་ཡ་པེ་ལེ་ཁྲམ་ཁྲ་པེ་ལེ་ཁྲམ་ཊི་ལེན་པ། མཉམ་དུ་སྨན་པི་ལེན་པ། སྨན་ལེན་ཨ་ནི་མཉམ་དུ་ཊི་ལེན་ཨ་ནི་ད་ག་སྟེ་སྐོར་ར་རྒྱབ་པ། ཨ་ནི་བརྙན་ཐུང་ན་དོན་དང་དོན་དང་ཀུ་ཀུ་ལ་ཡོད་འགྲོ་ན་ཡོ། གྱོད་མང་པོ་བཤད་མ་ནི་ཤེས་ནས་དོན་སྐད། ཨོ། ནང་ལི་ར་ཨ་ནི་འཐེན་ཐུག་ཚ་བོ་ཞིག་གཏོང་ཡིན་པ། ཧོམ་མེད་ཁོ་རང་ཞིམ་ཉག་ཧོ་ཞིག་ ག་འདྲས་བཟོ་ག་མེད་ཚང་མ་ཧ་གོ་ར། ད་དེ་ལ་ཡང་ངས་འདུག་བཟོས་མི་འདུག by chance ད་རྗེས་ལ་ཡང་ལའིབ་འགྲོ་ལེ་ན་ཡང་ངས་དེ་དུས་ཡང་སྟོན་གི་སྟོན་གི་བྱེད་གོ་ལོ། ཚང་མ་ལ་ཚེ་རིང་ཨ་ཡེ།